ཨོ་རྣམ་པ་ལྷན་རྒྱས་ཚོ་ཁམས་བཟང་། ཡང་བསྐྱར་དུ་གུས་མོའི་བརྙན་ཐུང་གཟིགས་ག་ཕེབས་མཁན་གཟིགས་མོ་བ་གསར་བ་དང་རྙིང་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། མཉམ་དུ་ལ་ཨ་ནི་ཚོགས་ཞུགས་གནང་མཁན་གསར་བ་ཚང་མ་ལ་འཚམས་འདྲི་ཞུ་ཡ་དང་བཀའ་དྲིན་ཆེ་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ཨ་ནི་དེ་རིང་འདྲ་བ་ཡིན་ན་ད་ངའི་ལོ་གསར་བའི་ནང་གི་བརྙན་ཐུང་ཐོག་མ་དེ་ཆགས་བསྡད་ཤག་ད་བརྙན་ཐུང་ཐོག་མ་དེ་བཟོ་ས་ཁོར་ཡུག་འགྲོ་ན་འདྲི་འདྲ་བོ་རེད་ཤག་དེ་ཁོར་ཡུག་སྐྱིད་འདུག་ཁ་བོ་འདུག་ཨ་ནི་རྣམ་པ་ཚོ། ཨ་ནི་ལོ་གསར་ལ་སྐྱིད་པོ་བྱུང་ཡོད་ཤག་རེད། ཚང་མ་དགའ་བོ་བྱུང་ཡོད་ཤག་སྐྱིད་པོ་བྱུང་ཡོད་ཤག་རེད། ད་བརྙན་ཐུང་སྤྱིར་བཏང་ལོ་གསར་ལ་བརྙན་ཐུང་ཅིག་བཟོ་དགོས་འགྲོ་བསམ་སྟེ་ཡིན་ན་ཡང་། ལོ་གསར་དམིགས་བསལ་ཞིག་ཡོད་མ་རེད། ད་ལོ་ལོ་གསར་དམིགས་བསལ་ཞིག་མེད་དུས་ཙམ་པ་ཡར་མར་གནས་སྐོར་དང་མཆོད་མཇལ་འགྲོ་ཡིན་ཏེ་ཡིན་ནའི་དེ་ག་ལ་དམིགས་བསལ་བརྙན་ཐུང་བཟོ་ཡ་བྱུང་མ་སོང་། ཨ་ནི་ད་དེ་རིང་བརྙན་ཐུང་ཐོག་མ་དེ་ཡང་ལོ་གསར་བའི་ནང་གི་བརྙན་ཐུང་ཐོག་མ་དེ་ཨ་ནི་རྣམ་པ་ཚོ་ལ་ཕུལ་ཡ་ཡིན། ཨ་ནི་རྣམ་པ་ཚོ་གཟིགས་རོགས་གནང་ཞུ་ཡ་ཡིན། ཨ་ནི་ལོ་གསར་བ་ནང་གི་བརྙན་ཐུང་ཐོག་མ་དེ་འདྲ་བོ་ཡིན་ན་ད། ང་རང་གི་བརྙན་ཐུང་། ད་ལོ་རྙིང་པའི་ནང་ལོགས་ལ་བརྙན་ཐུང་ཁ་ཤས་བཟོས་ཡོད་ར། ཨ་ནི་རྒྱབ་སྐྱོར་གནང་མཁན་ཚང་མ་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་རྒྱུ་དང་མཉམ་དུ་ལ་ཨ་ནི་ལོ་གསར་བའི་ནང་གི་ད་བརྙན་ཐུང་དེ་འདྲ་བོ་ཡིན་ན། སྤྱིར་བཏང་གི་ང་ཚོ་ལོ་གསར་བཏང་ཚར་ཟེར་འདྲ་བོ་ཅིག་ད་མི་ཚང་མ་དགའ་བོ་སྐྱིད་པོ་ངང་ནས་ད་སོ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 ་ཡང་ལས་ཀ་དང་། ཅིག་སོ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 ་གི་མི་ཚེ་འགོ་བཙུགས་ཡོད་ཀྱི་རེད། ཨ་ནི་ད་ང་རང་གི་དེ་རིང་གི་ཡང་སྐད་ཆ་འདྲ་ཙི་ཙི་བཤད་སྙིང་བྲོ་སོང་། འདི་ག་ལབ་ན་ད་ལོ་གསར་སླེབས་ཀྱི་ཡོད་རེད་ལབ་དུས་ཙམ་པ་མི་ཚང་མ་ལ་ག་ལབ་དགོས་རེད། ཅིག་དབྱིངས་འདྲ་ཞུ་ཡོད་ར། ཨ་ནི་ལོ་གསར་སླེབས་ཀྱི་ཡོད་རེད་ལབ་དུས་ཚང་མ་ལ་ཅིག་སེམས་ནང་སྤྲོ་སྣང་དང་དེ་འདྲ་འདྲ་བོ་ཅིག་ཚང་མ་ལ་ཡོད་ཀྱི་རེད་བསམ་གྱི་འདུག་ར། ང་རང་འདྲ་བོ་ཡིན་ན་ཆུང་དུས་ཡིན་ན། ད་ཚང་མ་ཡིན་གྱི་རེད་བསམ་འདུག་ཆུང་དུས་སྐབས་སུ་ད་སོ་སོ་རྦད་ཁོ་ར་ལོ་གསར་སླེབས་ཀྱི་ཡོད་ལབ་ན་ད་རྦད་ཁོ་ར་གཉིད་དགོང་དག་གཉིད་མ་བྲོ་ཡ་དེ་འདྲ་ཡོད། མཚན་དཀྱིལ་མ་ནས་གཉིད་སད་ཡ་དེ་འདྲ་དང་ཨ་ནི་སྔ་པོ་སྔ་པོ་ལངས་ཡ་དེ་འདྲ་དེ་ཡོད་རེད་བ། ག་ལབ་དགོས་རེད། རྦད་ཁོ་ར་དབྱིངས་ཞེ་པོ་ཡོད་ར། ཡིན་ནའི་ད་ང་བཙན་བྱོལ་སླེབས་ནས་ད་ལོ་17། ད་ལོ་སྤྱི་ཟླ་3་པ་སླེབས་ན་ཨ་ནི་ལོ་17་ཏག་ཏག་འགོར་འགྲོ་གི་འདུག་བ། དེ་ནས་ཅིག་བཙན་བྱོལ་ལ་སླེབས་ནས་ཅིག་ག་ལབ་དགོས་ལོ་གསར་ལབ་དེ་གི་དབྱིངས་འདྲ་བོ་ཅིག་ཡོད་ར་བརླག་ཚར་འདུག་ར། ད་ལོ་གསར་སླེབས་ཀྱི་ཡོད་ལབ་ན་ད་ལོ་གསར་རེད་བསམ་ཙམ་མ་གཏོགས་ཡ་ཞེ་པོ་དབྱིངས་འདྲ་བོ་མི་འདུག་ཨ་ནི་ལོ་གསར་གྱི་དབྱིངས་དེ་ག་རེ་བྱས་ནས་བརླག་འགྲོ་རེད་ལབ་ཡ་ཅིག་ཡོད་ར། ང་རང་ལ་ཡ་དྲི་བ་དཔེ་མང་པོ་སླེབས་ཀྱི་འདུག་ར། ཁ་སང་དེ་འདུག་བྱས་ནས་ང་རང་བསམ་བློ་བཏང་སྟེ་ལོ་གསར་བ་ནི་གཅིག་པ་གཅིག་རྐྱང་ལོ་རྟག་པར་ལོ་གསར་བ་སླེབས་ཀྱི་ཡོད་ར། ཨ་ནི་སྔོན་མ་ནང་བཞིན་ག་རེ་བྱས་ནས་ང་རང་ལ་ད་ལོ་གསར་སླེབས་ཀྱི་ཡོད་རེད་ལབ་ནས་དབྱིངས་འདྲ་བོ་ཅིག་ག་རེ་བྱས་ནས་མེད་རེད་ལབ་ཡ་ཅིག་ཡོད་ར། འོ་འདི་བསམ་བློ་ཡང་འཁོར་སོང་ར། བསམ་བློ་ཡག་པོ་ཞིག་བཏང་སྟེ་གཅིག་བྱས་ན་ད་འདི་ང་རང་ཆེན་པོ་ཆགས་པ་སོང་ཙང་ད་མི་ཆེན་པོ་ཆགས་དུས་ཙམ་པ་ཨ་ནི་ག་ལེ་ག་ལེ་ད་དེ་འདྲའི་རོགས་ཀྱི་དབྱིངས་འདི་བརླག་ཡིན་གྱི་རེད་བསམ་ཡ་ཅིག་ཡོད། ཨ་འདྲ་བོ་ཅིག་ཅིག་བསམ་གྱི་འདུག་ར། ཨ་ནི་ད་ཁྱེད་རང་ཚོ་ལ་དེ་འདྲའི་འདྲ་བོ་ཚོར་བ་ག་འདྲ་འདུག་གས། ཆུང་ཆུང་སྐབས་སུ་གི་དབྱིངས་འདི་ད་ལྟ་གཅིག་པ་རང་རྐྱ་འདུག་གས་ལབ་ནས་ང་རང་གི་ལབ་སྙིང་འདྲ་བོ་འགྲོ་སོང་ར། དྲི་བ་ཅིག་བཏང་སྙིང་འདྲ་བོ་སོང་ར། མཉམ་དུ་ལ་ཨ་ནི་ཡང་གཞན་པ་ཅིག་བསམ་བློ་གཞན་པ་ཞིག་བཏང་དུས་ཙམ་པ་ད་ལོ་གསར་ལབ་ན་ཨ་ནི་ང་ཚོ་ཅིག་དགའ་བོ་སྐྱིད་པོ་བཏང་ཡ་དེ་ཅིག་ཚང་མ་འཛོམས་འཛོམས་བྱེད་ཡ་གི་དུས་ཚོད་འདྲ་བོ་ཅིག་ར། ཕ་མ་ངོ་འཛོམས། མིང་སྲིང་ལྷན་འཛོམས་ལབ་ནས་ཡོད། ད་སྤུན་ཀྱག་ཚང་མ་འཛོམས་ཡ་དང་ཕ་མ་དང་ཚང་མ་འཛོམས་འཛོམས་བྱས་ནས་ལོ་གསར་ཞིག་བཏང་གི་ཡོད་དུས་ཙམ་པ་ད་ང་རང་ཚོ་འདྲ་བོ་ཡིན་ན། ད་བསམ་ད་ནི་ཡོད་གྲོགས་པོ་གྲོགས་མོ་དང་། དེ་འདྲའི་ཞིག་འཛོམས་འཛོམས་བྱས་ན་མ་གཞི་སོ་སོ་ལ་ཕ་མ་དང་སྤུན་ཀྱག་དེ་འདྲའི་འཛོམས་ཡ་མེད་དུས་ཙམ་པ། བྱས་ཙང་ཡང་དབྱིངས་ཅིག་བརླག་གི་མེད་འགྲོ་འདྲ་བོ་ང་རང་དུས་བསམ་སོང་ར། ཨ་འདྲ་བོ་རེད་ཤག་ད། ལོ་གསར་གང་ལྟར་ཀྱང་ད་ག་ལབ་དགོས་རེད། ལོ་གསར་གྱི་དབྱིངས་དེ་སྔོན་མ་ནང་བཞིན་དེ་འདྲའི་ཅིག་ཕ་ཡུལ་ལ་ཡོད་དུས་ཙམ་པ་སོ་སོ་ལ་ལོ་གསར་གྱི་དབྱིངས་ཅིག་ཡོད་ར། འོ་དེ་དབྱིངས་དེ་ད་ལྟ་མི་འདུག་ད་ར། འོ་ཅི་ནས་ད་ལོ་གསར་སླེབས་ཡོད་ལབ་ན་ད་དམིགས་བསལ་ཨ་འདྲ་འདྲ་བོ་ཅིག་ཚོར་གྱི་མི་འདུག་ཡིན་པས་ཡིན་ནའི་ད་ང་ཚོ་སླེབས་ཀྱི་མི་འདུག་ལབ་ནས་ཡང་ང་རང་ཚོ་བསམ་བློ་ཅིག་བཏང་ཡ་མི་འདུག་བ། ང་རང་ཚོ་ལ་ཡང་འགན་ཆེན་པོ་ཞིག་འདུག་བ་ཡ། འགན་འཁྲི་ཆེན་པོ་ཞིག་ཡོད་རེད་བ། འགན་འཁྲི་དེ་ག་འདྲ་བོ་ལབ་ན་ད། བོད་པ་ཅིག་ཡིན་པ་ཆ་ནས་སོ་སོ་བཙན་བྱོལ་བ་ཞིག་ཡིན་པ་ཆ་ནས་ད་སོ་སོ་ལ་དངོས་གནས་བོད་ཅིག་ག་ལབ་དགོས་རེད། ལོ་གསར་ལབ་ཡ་ན་ཅིག་བོད་པ་ག་ཅིག་ངོ་བོ་གི་ཐོག་ནས་བོད་པའི་ངོ་བོ་སྲུང་སྐྱོབ་བྱེད་ཡ་དང་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་གི་ཐོག་ནས་ཡང་ལས་འགུལ་ཆེན་པོ་ཅིག་ཆགས་ཀྱི་འདུག་བ། དེ་འདྲ་སོང་ཙང་ཨ་ནི་ཡང་དབྱིངས་མི་འདུག་ལབ་ནས་ཡང་ང་ལོ་གསར་མ་བཏང་ནས་ང་ཚོ་བསྡད་བཞག་དེ་འདྲ་ཡིན་ས་མ་རེད་བསམ་སོང་། ང་རང་ཚོར་བ་དེ་དེ་འདྲ་བྱུང་གི་འདུག་ར། ཨ་ནི་མ་འོངས་པ་སོ་སོའི་སྤུ་གུ་ཡིན་ན་འདྲ། སོ་སོའི་ཉེ་འཁོར་ལ་ཡོད་རྒྱུ་ཚང་མ་ལ་ཅིག་ཡང་ལོ་གསར་རེད་ལབ་དུས་ཙམ་པ་དེ་འདྲ་ཅིག་སྔོན་མ་སོ་སོ་ལ་ཕ་མ་གིས་ལོ་གསར་ལབ་དུས་ཙམ་པ་སེམས་ནང་ལ་དགོང་དག་གཉིད་མ་ཁུག་ཡ་དང་། རྦད་དེ་ཁོ་རང་ཅིག་རྦད་དེ་ང་རང་ཚོ་ལ་དབྱིངས་ཞུ་ལེ་ཡ་ཅིག་དགའ་བོ་དང་སྐྱིད་པོ་དྲན་པ་བརྗེད་ཡ་མེད་འགྱོ་དེ་འདྲ། ད་ཆུང་དུས་ཀྱི་ལོ་གསར་དེ་ད་ལྟ་ཡིན་ན་དྲན་པ་བརྗེད་ཀྱི་མི་འདུག་འོ་དེ་འདྲའི་གི་ཁོར་ཡུག་ཅིག་ཕ་མ་གི་བསྐྲུན་ཡོད་རེད་བ་སོ་སོ་ལ། ཨ་ནི་གཅིག་པ་གཅིག་རྐྱང་ད་ང་རང་ཚོ་སོ་སོ་ཆེན་པོ་ཆགས་ཕ་མ་ཆགས་ཡོང་དུས་ཡང་གཅིག་པ་གཅིག་རྐྱང་སོ་སོའི་སྤུ་གུ་ལ་ འདི་མ་ལབ་དགོས་ཡ་ད་དེ་འདྲའི་མ་དེ་འདྲའི་ཅིག་ཁོར་ཡུག་ཅིག་བསྐྲུན་ཐུབ་དགོས་ཡ་དཔེ་གལ་ཆེན་པོ་རེད་འདུག་བ། དེ་འདྲ་སོང་ཙང་ཨ་ནི་ཡང་ང་རང་ལ་ཡང་དྲི་བ་གང་དྲི་བ་སླེབས་ཡ་ཅིག་ཡོད་ར། ད་ང་དེ་འདྲའི་བྱེད་ཐུབ་ཀྱི་རེད་པས་ལབ་ཡ་ཅིག་ངའི་ཕ་མ་ང་ལ་ཨ་འདྲི་ད་ལོ་གསར་ལ་འདི་ཙམ་པ་ཨ་འདྲི་ད་ང་རང་ལ་ཁོར་ཡུག་ཨ་འདྲི་ཞིག་བསྐྲུན་འདུག་བ། ཨ་ནི་སོ་སོའི་སྤུ་གུ་ལ་སོ་སོ་དེ་འདྲའི་ཅིག་བསྐྲུན་དགོས་རེད་བ། ང་བསྐྲུན་ཐུབ་ཀྱི་རེད་པས་ལབ་ཡ་ཅིག་ཡོད་ར། སོ་སོ་ལ་དབྱིངས་མེད་པ་ཡིན་ན་ནི་སྤུ་གུ་ལ་ག་ཚོད་བསྐྲུན་དགོས་རེད་ལབ་ཡ་ཅིག་འོ་དེ་ཅི་ནི་ད་ང་རང་ད་ལྟའི་ལོ་གསར་འདི་ལ་ཡང་ང་རང་ལོ་གསར་འདི་བཏང་ཡོད་མ་རེད་དེ། ཡིན་ནའི་བསམ་བློ་དཔེ་མང་པོ་འཁོར་ཡ་ཅིག་ད་མི་མང་པོ་ཅིག་བསམ་བློ་བཏང་ད། དེ་ཚོ་ད་ག་སེ་ད་ང་རང་ད་ག་སེ་འདྲ་བོ་རེད་བསམ་སྲིད་ཀྱི་རེད། ཡིན་པས་ནས་ཡང་བསམ་བློ་གཞན་པ་ཞིག་བཏང་པས་ན་དཔེ་གལ་ཆེན་པོ་མཐོང་སོང་ར། ག་ཅི་ལབ་ན། ང་ཚོ་དབྱིངས་བརླག་ཤག་ལབ་ན་ཨ་ནི་ང་རང་ཚོས་ལོ་གསར་མ་བཏང་ཡ་དང་ཅིག་ཡང་ལོ་གསར་གྱི་བྱེད་སྒོ་མང་པོ་ཅིག་ལ་དེ་འདྲ་བྱེད་མ་ཐུབ་ཡིན་ན་ང་རང་ཚོས་སོ་སོ་ལ་ཕ་མ་གིས་སྔོན་མ་ག་རེ་སྤྲད་ཡོད་པ་དེ་བསམ་བློ་ནང་ལ་ག་རེ་འདྲ་བོ་ཞིག་བག་ཆགས་བཞག་ཡོད་པ་དེ་སོ་སོའི་སྤུ་གུ་ལ་སོ་སོས་བཞག་དགོས་ཡོད་དུས་ཙམ་པ་དེ་དངོས་གནས་དཔེ་ཅིག་ཧ་ལས་པ་གི་ང་རང་གི་རྩ་ཆེན་པོ་དང་གལ་ཆེན་པོ་འདྲ་བོ་ཞིག་མཐོང་སོང་ར། འོ་དེ་བྱས་ནས་ང་རང་དེ་རིང་དུས་ཁྱེད་ཚོ་ལ་ཡ་ང་རང་གི་ལོ་གསར་གྱི་འཚོ་བ་འདྲ་བོ་ཅིག་ཡིན། ལོ་གསར་པའི་ནང་གི་བརྙན་ཐུང་དང་ལ་ལ་ཡ་འོ་དེ་འདྲ་བོ་བཤད་སྙིང་འདོད་སོང་། ཨ་ནི་ཁྱེད་རང་ཚོ་གི་ག་རེ་བསམ་གྱི་འདུག་ཨེ། དེ་འདྲའི་འཚོ་བ་འདུག་གས་ལབ་ནས་འོ་དེ་བཤད་ཡིན། ད་ང་བསྡད་ས་ཁོར་ཡུག་དེ་འདྲ་བོ་རེད་ཤག་ཁོར་ཡུག་ཨེ་སྐྱིད་པོ་འདུག་ད་ཁོར་ཡུག་སྐྱིད་པོ་ལབ་ན། ཡང་ཁོར་ཡུག་སྐྱིད་པོ་ལབ་དུས་ཙམ་པ་ད་ང་ལ་ཡང་སྐད་ཆ་གཞན་པ་བཤད་སྙིང་འདོད་སོང་ཡ། ང་ཚོ་མི་ཚེ་ནང་ལོགས་ལ་སོ་སོ་དངོས་གནས་ཅིག་མང་པོ་ཅིག་སོ་སོ་ཡོད་དུས་སྐབས་སུ་རིན་ཐང་ཚོར་གྱི་མི་འདུག་ར། ཨ་ནི་མེད་དུས་སྐབས་སུ་རིན་ཐང་ཚོར་ཡ་ཅིག་འོ་འདི་ག་རེ་ལབ་ན། སྔོན་མ་འདྲ་བོ་ཡིན་ན་ང་ཚོ་སློབ་གྲྭ་འགྲོ་དུས་ཙམ་པ་སློབ་གྲྭ་ཁོར་ཡུག་དེ་རྦད་ཁོ་ར་དཔེ་སྐྱིད་པོ་ར། གཡས་གཡོན་ཚང་མ་འདི་འདྲ་བོ་གྲོང་གསེབ་དང་ཞིང་ཁ་དང་རི་དང་ཆུ་དང་དེ་འདྲ་ཡོད་རེད་བ། རྗེས་ལ་ཡང་ང་རང་ཚོ་མཐོ་སློབ་འགྲོ་དུས་ཙམ་པ་གྲོང་ཁྱེར་ནང་འགྲོ་ར། ཨ་ནི་སྐབས་དེ་དུས་ཙམ་པ་གཞི་ནས་ད་སློབ་གྲྭ་གི་ཁོར་ཡུག་དེ་དཔེ་སྙིང་རྗེ་མོ་རེད་ཤག་ཚོར་ཡ་བྱུང་བ། དེ་རྗེས་ནས་ད་ལོ་བཞི་ལྔ་གྲོང་ཁྱེར་བསྡད་ཨ་ནི་གྲོང་གསེབ་ལ་ཡང་བསྐྱར་ལོག་དུས་ཙམ་པ། ད་དེང་སང་ཁོར་ཡུག་དེ་ཚོ་མཐོང་ར་དངོས་གནས་ཡ་སྐྱིད་པོ་འདུག་ར། ཨ་ནི་ཁོར་ཡུག་དེ་ཚོ་ནང་ཡང་སེ་ཡང་སེ་སོ་སོ་འགྲོ་བྱས་ད་དེ་རིན་ཐང་དེ་ལོངས་སུ་སྤྱོད་ཡ་དཔེ་གལ་ཆེན་པོ་མཐོང་གི་འདུག་འོ་ཅི་ནི། ད་ང་མཚམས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 ་དུས་ཟིན་ཞིང་ཁ་ཅིག་ལ་ཡོང་དགོས་རེད་དེ། ག་བ་བལྟས་ན་ལྗང་ཐིང་ཐིང་རེད། དེ་རིང་གནམ་གཤིས་དྭངས་ཙམ་ཡག་པོ་མི་འདུག་མ་གཞི་ཡ་གངས་ལ་ཡོད་བ། གངས་ཆགས་བསྡད་ཡོད་རེད་བ། མཇུག་ལ་ལྗང་ཐིང་ཐིང་བྱས། ད་ང་ཚོ་ཡ། རང་བྱུང་ཁོར་ཡུག་གི་ཁ་ལ་གོ་རིན་ཐང་འདྲ་ལ་མ་སོང་ནས་ཡ། གྲོང་ཁྱེར་ལ་འགྲོ་ན་ནི་གྲོང་གསེབ་ཀྱི་རིན་ཐང་དེ་གཞི་ནས་ཚོར་གྱི་འདུག་དེ་རེད་ཤག་འོ་འདུག་སེ་བྱས་ནས། ད་ཅི་འདུག་ཁ་བོ་འདུག་ཨ་དེ་ད། ཏང་ཏང་ཏང་། དེ་རིང་གི་གནམ་གཤིས་འདྲ་བོ་ཡིན་ན་འདི་འདྲ་བོ་རེད་ཤག་ཨོ་ད་དེ་རིང་གི་ཁོར་ཡུག་ཡིན་ན་ད་དུས་འདྲ་བོ་རེད། ད་ཏིས་ཏིས་ཁོར་ཡུག་དང་དེ་གནམ་གཤིས་དྭངས་ར་དྭངས་ར་འདྲ་བོ་འགྲོ་བསྡད་ཤག་ང་རང་དུས་བྱས། ད་ད་ལྟ་ཁོར་ཡུག་ལ་ཐུག་ནས་ང་ལ་སོགས་ཁོར་ཡུག་ང་ཚོ་གི་ཁོར་ཡུག་ཐོག་ནས་ཡིན་ན་རང་བྱུང་ཁོར་ཡུག་དེ་ཚོ་ང་རང་ཚོ་གི་གལ་ཆེན་པོ་ཚོར་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་ཟེར་དུས་ཙམ་པ། ད་ངས་དེ་ང་རང་དཔེ་འདྲ་བོ་བཞག་ནས་བཤད་པ་ཡིན། ད་ལྟ་དེ་དང་འཕྲོས་ནས་ང་རང་སྐད་ཆ་བཤད་པ་ཡིན་ན་ང་རང་ཚོ་དངོས་གནས་དྲང་གནས་ཀྱི་མི་ཚེ་ནང་ལ་ཅིག་ག་ལབ་དགོས་རེད། གལ་ཆེན་པོ་ཅིག་ག་རེ་འདུག་ལབ་ན་ང་རང་ཚོ་གི་རིན་ཐང་སོ་སོའི་སྐབས་སུ་བབས་པའི་སོ་སོ་ལ་ཡོད་རྒྱུ་དེ་གི་རིན་ཐང་མགོ་ཚོས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ག་རེ་བྱས་ན། ད་མེད་པ་ཆགས་དུས་སྐབས་སུ་འགྱོད་པ་བྱེད་ཡ་དང་མེད་པ་ཆགས་དུས་ཡོད་པ་ཆོག་ཨ་བསམ་ནས་རེ་བ་རྒྱག་ཡ་དེ་སྐབས་དེ་དུས་ཙམ་པ་ཕྱི་དྲགས་འགྱོ་འདྲ་བོ་ཞིག་རེད་ཤག་དེ་ངས་ཁོར་ཡུག་ལ་དཔེ་བཞག་ནས་ད་ལྟ་བཤད་སོང་ཨ། ཨ་ནི་དེ་མ་ཡིན་པའི་ད་མང་པོ་ཡོད་རེད་བ། སོ་སོའི་འཕྲོད་བསྟེན་གྱི་ཆ་ནས་ཡིན་ན་འདྲ། སོ་སོའི་གི་དུས་ཚོད་ཀྱི་ཆ་ནས་ཡིན་ན་འདྲ། ཡང་དེ་མ་ཡིན་པའི་སོ་སོའི་ཕ་མ་སྤུན་ཀྱག་ཨ་ནི་གྲོགས་པོ་གྲོགས་མོ། ཨ་ནི་དེ་མ་ཡིན་པའི་ག་རེ་འདྲ་བོ་ཅིག་སོ་སོའི་ད་ལྟའི་དུས་ཚོད་ལ་སོ་སོའི་ཉེ་འགྲམ་ལ་ཡོད་ན་སོ་སོའི་ལག་པ་ལ་ཡོད་ན། འོང་དེ་གི་རིན་ཐང་ཚོ་མགོ་ཚོས་དགོས་ཡ་དེ་དཔེ་གལ་ཆེན་པོ་རེད། རིན་ཐང་ལ་མགོ་ཚོས་པ་ལ་དཔག་པའི་ང་རང་ཚོ་ཅིག་ག་ལབ་དགོས་དེའི་རིན་ཐང་དེ་ལོངས་སུ་སྤྱོད་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་དེ་ག་རེ་བྱས་ནས་ལབ་པ་ཡིན་ན། ད་དཔེ་ཆུང་ཆུང་བཞག་པ་ཡིན་ན་ང་རང་ཚོ་ཡོད་རེད་བ། ཆུང་དུས་ནས་སོ་སོ་ལ་གྲོགས་པོ་གྲོགས་མོ་མང་པོ་ཅིག་ཡོད་རེད་བ། གྲོགས་པོ་གྲོགས་མོ་མཉམ་དུ་ཡོད་དུས་ཙམ་པ་ཨ་ནི་ང་རང་ཚོ་གི་རིན་ཐང་དེ་གོ་ཞེ་དྲག་མ་ཚོར་བ་བྱས། ཨ་ནི་རྗེས་ལ་ཁ་བྲལ་འགྲོ་དུས་ཙམ་པ་ཨ་ནི་སྐྱོ་བོ་འདྲ་བོ་ཞིག་འདུག་བ། དཔེ་བཞག་ན་ད་ང་རང་འདྲ་ཆ་བཞག་པ་ཡིན་ན་སོ་སོ་སློབ་གྲྭ་ནས་ཡོང་ནས་བྱས་ནས་ང་རང་ལ་གྲོགས་པོ་གྲོགས་མོ་ཡོང་རྒྱུ་ཅིག་ཡོད་རེད་བ། ད་དེང་སང་དེ་ཚོ་ལ་ད་སོ་སོ་ཉེ་འགྲམ་ལ་ཅི་ཡང་ཡོད་མ་རེད། ཚང་མ་ག་ས་ག་མི་འགྲོ་ཚར་རེད། སུ་ཁ་བྲལ་ཚར་ར། ད་བོད་ལ་འགྲོ་མཁན་བོད་ལ་འགྲོ་ཡོད་རེད། ཕྱི་རྒྱལ་འགྲོ་མཁན་ཕྱི་རྒྱལ་འགྲོ་ཡོད་རེད། ག་ས་ག་མི་ལ་གྲོམ་བསྡད་ཡོད་དུས་ཙམ་པ་ད་སོ་སོ་ཐུག་ཡ་ལབ་ན་ཐུག་དགོས་ལབ་ན་པད་ཁོར་ད་མི་ཚེ་ལ་ཐུག་ཡ་ཁ་ཤས་ལ་ད་མི་ཚེ་ལ་ཐུག་ཡ་ཁོ་རེ་བ་ཁོར་མེད་རྒྱུ་དེ་འདྲ་ཆགས་ཚར་རེད། ད་ཡོད་དུས་སྐབས་སུ་རིན་ཐང་འཚོལ་ནས་སོ་སོ་སྐྱིད་པོ་བྱས་ནས་བསྡད་དགོས་ཡ་དེ་སོ་སོ་སྐྱིད་པོ་བྱས་ནས། ཅིག་ག་རོ་རིན་ཐང་དེ་གོ་ཚོར་བའི་ཐོག་ནས་ཅིག་ང་ཚོ་དེ་བྱེད་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་དེ་ད་ག་ནང་བཞིན་པས་ནི་སྤུན་ཀྱག་ཡིན་ན་རེད། ཕ་མ་ཡིན་ན་རེད། ཡོད་དུས་སྐབས་སུ་ངས་སྔ་མ་ནས་སྐད་ཆ་བཤད་མྱོང་ཡོད་ར། ཡོད་དུས་སྐབས་སུ་ང་རང་ཚོ་གི་དེ་ལ་རིན་ཐང་ཅིག་སྤྲད་ཀྱི་དེ་ལ་དུས་ཚོད་ཅིག་བཏང་དགོས་ཡ་དངོས་གནས་གལ་ཆེན་པོ་རེད་ཤག་ལབ་ཡ་དེ་དེ་རེད། ད་དེ་མེད་པ་ཡིན་ན་ད་ལྟ་ཕྱི་སོ་སོ་ལ་མེད་པའི་སྐབས་ལ་འགྱོད་པ་སྐྱེས་ན་ནི་ཕྱི་དྲགས་ལབ་ཡ་དེ་རེད་ཤག་ཨ་ནི་ག་ལབ་དགོས་རེད། ནོར་བུ་རང་ལ་ཡོད་དུས་ནོར་བུའི་ནོར་ཉམས་འཆོར་བ་བྱེད་དགོས་རེད་ལབ་ཡ་ཅིག་ཡོད་ར། ང་ཚོ་ནམ་རྒྱུན་བོད་པའི་ཁ་དཔེ་ལ། དེ་ང་ཚོ་དངོས་གནས་དྲང་གནས་ཀྱི་ཁྱེད་རང་ལ་ཅིག་ག་རེ་ཡིན་ན། རྒྱུ་དཔལ་འབྱོར་ཡིན་ན་རེད། གྲོགས་པོ་གྲོགས་མོ་ཡིན་ན། ཕ་མ་སྤུན་མཆེད་ཡིན་ན་རེད། ཚང་མ་ཆེ་ཆུང་ལ་མ་ལྟོས་པའི་ང་རང་ཚོ་རིན་ཐང་སྤྲད་དགོས་ཡ་དེ་དངོས་གནས་ཧ་ལས་པ་གལ་ཆེན་པོ་ཅིག་མཐོང་སོང་། ཨ་ནི་ང་རང་གི་དུས་ཕྱིན་དེ་རིང་གི་ཁོར་ཡུག་ལ་འབྲེལ་བའི་ཐོག་ནས་དུས་ཕྱིན་ངས་ང་རང་ཁྱེད་རང་ཚོ་དེ་བཤད་སྙིང་བྲོ་སོང་། སོ་སོ་ལ་དུས་ཚོད་སྐྱིད་པོ་ཅིག་ཡོད་དུས་སྐབས་སུ་གཞན་པ་ཅིག་ལ་བསམ་བློ་བཏང་། མ་འོངས་པ་མ་འོངས་པ་རྐྱང་རྐྱང་བསམ་བློ་བཏང་རྗེས་སོ་སོའི་མི་ཚེ་ད་ལྟ་ཡོད་རྒྱུ་དེ་འཕྲོ་བརླག་བཏང་བཞག་པ་ཡིན་ན། ཨ་ནི་མ་འོངས་པ་ལ་ག་རེ་ཆགས་ཀྱི་ཡོད་མེད་དེ་ང་ཚོ་ཐེ་ཚོམ་རེད་བ། ཧ་གོ་གི་མ་རེད་བ། ཨ་ནི་ད་ལྟ་ཉེ་འགྲམ་ལ་ཡོད་དུས་སྐབས་སུ་དེའི་མཉམ་དུ་ལ་བསྡད་དགོས་ཡ། དེའི་མཉམ་དུ་ལ་ད་ག་ལབ་དགོས་རེད། ག་རེ་འདྲ་བོ་ཡིན་ན་དེ་གི་རིན་ཐང་ཚོར་བའི་ཐོག་ནས་ཨ་ནི་བསྡད་དགོས་ཡ། མི་ཚེ་སྐྱེལ་དགོས་ཡ་དེ་དཔེ་གལ་ཆེན་པོ་མཐོང་སོང་། ཨོ་ཅིན་ད་ང་རང་གི་འདུག་ཚེ་ནས་བརྙན་ཐུང་ཐུང་ཐུང་ཅིག་བཟོས་པ་ཡིན། ཨ་ནི་ངས་རྣམ་པ་ཚོ་ཨ་ནི་སྙན་པོ་ཡོང་པའི་རེ་བ་ཡོད། ཨ་ནི་རྣམ་པ་ཚོ་ངའི་བརྙན་ཐུང་གཟིགས་མི་འདི་ནས་གཟིགས་རྒྱབ་སྐྱོར་གནང་མཁན་ཚང་མ་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཡང་བསྐྱར་ཞུ་ཡ་དང་ཆབས་ཅིག་ཨ་ནི་བརྙན་ཐུང་རྗེས་མའི་ནང་ཡང་བསྐྱར་མཇལ་ཡོང་། ད་ང་སྐྱིད་པོ་དང་ང་ལས་ཡིན་ལ་ཅོ་ར། འོ་དུ་སི་རེད། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ལོ་གསར་བ་ནང་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད།